གཞོན་སྐྱེས་ཚོས་རྩ་བའི་ག་སོགས་རེད་བོད་ཀྱི་ལྷ་བོད་སྤྱི་པའི་དོན་དག་ལ་ཅིག་འབད་རྩོལ་བྱེད་ཡ། དེ་འདྲ་ཞིག་ཡོང་བ་ལ་ཡ། བོད་སྤྱི་པའི་ང་རང་ཚོའི་དོན་དག་འདི་ད་གིན་ངས་ལབ་པ་ནང་བཞིན་གྱི་ང་ཚོའི་དམིགས་ཡུལ་རྩ་དོན་དེ་ག་རེ་ཡིན་པ། དེ་བྱུང་ན་ང་རང་ཚོ་ཙམ་དུ་མ་ཟད་པའི་ཅིག་ཁྱིམ་མཚེས་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་པ་དང་ཅིག་འདི་ཚོའི་གྲས་དེ། ད་ཨེ་ནི་ང་རང་ཚོ་བོད་པའི་རིག་གཞུང་ཟེར་ལབ་དུས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་རྩ་བ་རྒྱ་གར་ནས་བྱུང་པའི་ནང་པའི་ཆོས་ཀྱི་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཡོད་རེད་དེ། ཡིན་ནའི་རིམ་པས་རིམ་པས་ཀྱི་བོད་པའི་རིག་གཞུང་ཟེར་ནས་ཁོ་ར་འབུར་དོད་རུ་ཟུར་གསལ་ཅིག་ཆགས་བསྡད་ཡོད་རེད། ཅིག་དེ་ཚོའི་གྲས་དེ་ཅིག་དུས་དུས་ལ་ཡ་ཁྱེད་རང་ཚོ་ཅིག་དེ་ཅིག་ཁྱད་པར་ག་འདྲ་ཅིག་བཤད་ཐུབ་ངེས། ཅིག་དེ་འདྲའི་གནས་ཚུལ་ཐོག་ལ་ཡ་ཅིག་འགྲེལ་བཤད་རྒྱབ་ཐུབ་ངེས་དེ་འདྲའི་ཁྱེད་རང་ཚོ་གདན་འདྲེན་རང་ཞུས། དེ་འདྲའི་གི་ཐོག་ནས་ཨེ་ནི་ཅིག་སྐད་ཆ་རུ་འདྲ་བཤད། ཨེ་ཡང་ཅིག་སྐད་ཆ་བཤད་བཤད་པ་དེ་གཞི་ལ་བཞག་ནས་བགྲོ་གླེང་འདྲ་བྱས་འདུག་བྱས་ནས་ཅིག་བོད་པའི་ཆོས་དང་རིག་གཞུང་དང་གོམས་གཤིས་དང་ཨེ་ནི་བོད་པའི་ལོ་རྒྱུས་དང་ཅིག་ས་ཁུལ་འདྲ་མི་འདྲ་ཚོའི་ཅིག་ད་དཔེར་ན་ཡུལ་གོམས་གཤིས་ལུགས་ག་འདྲ་ག་འདྲ་ཡོད་པ་ཅིག་དེ་འདྲས་ཁྱེད་རང་ཚོ་ཅིག་སྐལ་ཆ་སོགས་ལ་ད་ཅིག་སྲིད་དོན་རྐྱང་རྐྱང་གི་ནང་ཚང་སྐད་ཆ་གས་ཁོ་སྲིད་དོན་རྐྱང་རྐྱང་མ་ཡིན་པའི་དེ་འདྲས་མང་པོ་ཅིག་ད་ཏན་ཏན་བྱས་མེད་འགྲོ་བསམ་གི། དེ་ཚོའི་གྲས་དེ་ཁོ་དུས་དུས་ལ་ཡ། ཨ་ནི། ག་སོགས་རེད་ཕ་གི། ལེགས་སྦྱར་བཤད་ཡག་ཅིག་ག་སོགས་གཏམ་བཤད་བྱེད་ཡག་འདི་དང་ཨ་ནི་དེ་དང་འབྲེལ་ནས་ཅིག་གྲོས་བསྡུར་བྱེད་ཡག་རོ་ཅིག་གླེང་མོལ་བྱེད་ཡག་འདི་བྱུང་པ་ཡིན་ན་ཅིག་ཚང་མའི་སེམས་ནང་ལོགས་ལ་ཡ་ཁོ་བོད་ཀྱི་རྩ་བའི་ནི་ག་སོགས་རེད་ད་བོད་མི་རིགས་རིག་གཞུང་དང་བཅས་པའི་ངོ་བོ་རུ་ཁོ་ཁ་ཚ་གི་ཕ་གི་གསལ་པོ་རུ་བྱུང་པའི་ཚོད་ཀྱིས་ཁོ་དོ་སྣང་སླེབས་བསྡད་ཡག་ཅིག་ད་དེའི་དོ་སྣང་ག་ཚད་ཤུགས་ཆེ་བྱུང་པའི་ཚོད་ཀྱིས་དེའི་རང་དབང་བྲལ་ནས་ཡོད་བསྡད་པ་དང་དེ་འདྲའི་འདྲ་བོའི། ཅིག་པའི་ངོ་མཚར་ཅན་གྱི་མི་རིགས་རིག་གཞུང་དུ་བྱས་པ་ཅིག་རྩ་བརླག་འགྲོ་ཡ་ཟེར་ལབ་དུས་ད་སུ་ཡིན་ནའི་ཅིག་དེ་ཕངས་སེམས་སྐྱེ་ཡ་སོགས་ཅིག་ད་ཨ་ཙི་ད་དེ་འདྲས་ཀྱི་ཅིག་སྙིང་པོ་ལྡན་པ་རུ་དེ་ད་ཅིག་སྲུང་མ་ཐུབ་ན་ད་ཅིག་གང་དྲག་བསམ་པ་ཅིག་བློ་ལ་ཡ་ཁོ་བཞག་ཡ་ཅིག་ཡོང་གི་རེད་པ། བོད་ཀྱི་ཆོས་དང་རིག་གཞུང་ནི་ང་ཚོ་བོད་མིའི་ངོ་བོ་ཆགས་ཀྱི་ཡོད། ང་ཚོ་བཙན་བྱོལ་དུ་འབྱོར་བའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་80000་ཙམ་ཡོད་པ་དེ་དག་རྒྱ་གར་མི་མང་དུང་ཕྱུར་མང་པོའི་ཁྲོད་དུ་ཁ་འཐོར་དུ་མི་འགྲོ་བར་བོད་མི་ཚོ་སྡེ་ཁག་སོ་སོར་སྒྲིག་འཛུགས་འབུར་འདོན་རྣམ་པ་གཅིག་ཏུ་གནས་ཐབས་གནང་བ་དེ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་བཟང་པོ་དེ་དག་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་ཡོང་རྒྱུའི་ཆེད་དུ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་རྒྱུར་བོད་ཀྱི་རྩ་ཆེ་བའི་ཆོས་དང་རིག་གཞུང་དེ་དག་གཏོར་བཤིག་གཏོང་རྒྱུའི་ངན་བྱུས་སྣ་ཚོགས་སྤེལ་གྱི་ཡོད་སྟབས། ང་ཚོ་རང་དབང་ལུང་པར་གནས་པའི་བོད་མི་ཚོ་ཆོས་དང་རིག་གཞུང་དེ་དག་སྲུང་སྐྱོབ་བྱ་དགོས་པ་ནི་ང་ཚོའི་ལས་འགན་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ད་བར་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་དག་མི་ཉམས་རྒྱུན་འཛིན་ཐོག་ལ་ལས་དོན་སྣ་མང་ཞིག་སྤེལ་དང་སྤེལ་བཞིན་པ་ལྟར། ཉེ་ལམ་ལས་ཁུངས་ཀྱིས་རིག་གཞུང་ཚན་པ་ཞིག་ཟུར་དུ་བཙུགས་གནང་སྟེ། ལས་དོན་གཞི་རྒྱ་ཆེ་རུ་བཏང་ཡོད་པ་རེད། ད་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་ལས་དོན་གནང་ཕྱོགས་སྐོར་ལ་བཅར་འདྲི་ཞུ་གི་ཡིན། འདིའི་ཆེད་དུ་ནི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་ཕེབས་པར་འཚམས་འདྲི་ཞུ་བ་དང་སྦྲགས་བྱས། ད་ངས་དྲི་བ་དང་པོ་ཕུལ་ཡ་དེ་ལ་རྩ་བའི་ང་རང་ཚོའི་ད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ནི་ཐུགས་འགན་ཟེར་དགོས་རེད། ད་ནང་བཞིན་ད་ཅིག་ཕྱག་ལས་གནང་བསྡད་ཡ་ད་ལས་དོན་གྱི་ངོ་བོ་གཙོ་བོ་དེ་ཁོ་རང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐོག་ལ་ཕྱག་ལས་གནང་ཡ་ད་དེའི་དམིགས་ཡུལ་གཙོ་བོ་ཟིན་བྱས་ནི་ལས་དོན་སྤེལ་ཡ་དང་ལས་གཞི་བང་སྒྲིག་གནང་དགོས་རེད། ད་ད་རེས་ལོགས་སུ་ཡང་རིག་གཞུང་ཚན་པ་བྱས་བྱས་བཙུགས་དགོས་ཡ་གི་དགོས་པ་ག་རེ་ཡིན་ན། ལགས། ད་ཐོག་མ་ཨ་ནི་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་དུས་ད་ལྟ་ཆོས་རིག་ལས་ཁུངས་ནས་ཉེ་ཆར་ཨ་ནི་འདུག་སེ་སྤྱི་ཟླ་7་པའི་ནང་ལོགས་ལ་ཨ་ནི་རིག་གཞུང་ཚན་པ་ཟེར་འདུག་གསར་བཙུགས་གནང་བ་རེད། ད་འདི་གནང་ཡ་དམིགས་ཡུལ་གཙོ་བོ་དེ་ལས་སྤྱིར་བཏང་ད་ལྟ་ང་ཚོའི་གི་ཆོས་རིག་ལས་ཁུངས་འདི་ཐོག་མ་1959་ལོ་ལ་ཨ་ནི་ཆོས་དོན་ལྷན་ཁང་གསར་བཙུགས་གནང་། དེ་ནས་རིམ་པས་བྱས་ནས་ཨ་ནི་དེ་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཨ་ནི་ཆོས་དང་རིག་གཞུང་ཚོགས་པ་དེབ་སྐྱེལ་གནང་རེད། དེ་ནས་བྱས་ད་ད་ལྟ་རིམ་པས་བྱས་ནས་ད་ཆོས་རིག་ལས་ཁུངས་འདི་ཡོངས་གྲགས་ལ་ཆོས་རིག་ལས་ཁུངས་ཞུས་བསྡད་ཡོད་རེད། ད་དེ་གི་དམིགས་ཡུལ་གཙོ་བོ་འདི་ད་ལྟ་འཆི་མེད་ལགས་གསུངས་པ་ནང་བཞིན་རེད། ད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། ད་བོད་མི་རིགས་ཀྱི་ངོ་བོ་ཡིན་ན་རེད། བོད་མི་རིགས་ཀྱི་རྣམ་པ་དང་མཚོན་ཐུབ་ཡག་གི་ཁྱད་ཆོས་དེ་མཚོན་ཐུབ་ཡག་གི་ད་རིག་གཞུང་དང་ཆོས་དེ་གཉིས་ད་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡག་དེ་ད་ཆོས་རིག་ལས་ཁུངས་ཀྱི་འདི་གཙོ་བོ་ཅིག་རེད། དམིགས་ཡུལ། ད་ཚན་པ་དེ་ཟུར་དུ་བཙུགས་དགོས་ཡག་དམིགས་ཡུལ་གཙོ་བོ་དེ་ད་སྔར་གནང་བཞིན་པའི་ལས་དོན་འདིའི་སྒང་ལ་ད་དུང་དེ་ལས་ལྷག་པ་དང་དེ་ལས་གྲ་རྒྱས་པ་དེ་འདྲས་ཅིག་སྤེལ་ཐུབ་ཡག་ཆེད་དུ་ལས་གཞི་ཡིན་ན་རེད། དེ་འདྲའི་རྒྱ་ཆེ་ཞིག་སྤེལ་ཐུབ་ཡག་ཆེད་དུ་ཚན་པ་དེ་ཉེ་ཆར་དུ་གསར་འཛུགས་གནང་བ་རེད། ད་ངས་སྤྱི་ཡོངས་ཀྱི་དང་པོ་དྲི་བ་ཞུ་ཡ་དེ་ལ་ཡ། རིག་གཞུང་ཟེར་ཡ་དེ་ཨ་ནི་ད་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་གནང་དགོས་ཡོད་རེད། ཁྱེད་རང་ངོས་ནས་ད་བོད་ཀྱི་རིག་གཞུང་ཟེར་དུས་སྐབས་སུ་ཨ་ནི་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད། འདི་དང་ཆབས་ཅིག་ད་ཅིག་ང་རང་ཚོ་ད་ལྟ་དྲ་ཐོག་གི་ཉམས་ཞིབ་རྣམ་པ་ཚོ་གིས་ད་དེ་ཚན་པ་དེ་གསར་འཛུགས་མ་གནང་གོང་ལ་ཡ། གཞོན་སྐྱེས་ཁྲོད་དུ་ཨ་ནི་ཉམས་ཞིབ་དེ་གནང་པའི་སྐབས་ལ་ཨ་ནི་ཉམས་ཞིབ་ཀྱི་གྲུབ་ཐོ་ནང་ལོགས་ལ་ཡ་ད་གཞོན་སྐྱེས་ཚོ་གི་རྩ་བའི་རིག་གཞུང་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་གནང་གི་འདུག་དེའི་ནང་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་བོད་ཀྱི་རིག་གཞུང་སྒང་ལ་ཡ་ཨ་ནི་གོ་རྟོགས་ག་འདྲ་འདྲ་བོ་ཅིག་འདུག་ལགས། ད་འདི་རེད་ཤག་ཐོག་མར་རིག་གཞུང་ལབ་ཞུ་དུས་ད་འདི་ང་ཚོའི་གི་ཨིན་ཇིའི་ཚིག་ནང་ཐད་ཀར་བསྒྱུར་དུས་ད་ལྟ་ཀལ་ཅར་ཞུས་བསྡད་ཡོད་རེད་བ། ད་ལྟ་ང་ཚོའི་གི་ལྷན་ཁང་གི་མིང་དེ་ལ་Department of Religion and Cultures, Cultures ཞུས་བསྡད་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ཀལ་ཅར་ལབ་དེ་ང་ཚོའི་གི་ད་ཕྱི་རྒྱལ་བའི་གི་ད་མཁས་དབང་མང་པོ་ཡོད་རེད་བ། དེ་འདྲའི་གི་ད་ཀལ་ཅར་ལབ་དེ་ལ་གོ་དོན་ད་ཌེ་ཕི་ནི་ཤན་དེ་རེད་བ། འདི་ཁོང་ཚོས་གི་མང་པོ་ཅིག་བསྐྱོན་ཤག་དེའི་ནང་ལོགས་ནས་ད་གཙོ་བོ་ཅིག་ཁོང་ཚོས་རིག་གཞུང་ལབ་དུས་ཙམ་པ་ག་འདྲས་ཅིག་ལ་ངོས་འཛིན་བྱས་སོང་ན། སྤྱི་ཚོགས་ཅིག་ཡིན་ན་རེད། ཡང་རྒྱལ་ཁབ་ཅིག་ཡིན་ན་རེད། དེ་འདྲས་ཅིག་ནང་ལོགས་ལ་མི་གི་བསམ་བློའི་གི་རྣམ་དཔྱོད་དང་བསམ་བློའི་གི་བསམ་བློ་འཁྱེར་སྟངས། མི་གི་ལྟ་བ་དང་དེ་ནང་བཞིན་མི་ཁོང་ཚོའི་གི་ལམ་དང་ལུགས་སྲོལ། དེ་ནང་བཞིན་གྱི་སྒྱུ་རྩལ་དེ་འདྲས་ཅིག་མང་པོ་ཅིག་འཛོམས་བསྡད་དེ་འདྲས་ཡོད་བསྡད་པ་དེ་ལ་རིག་གཞུང་ཞེས་ཁོང་ཚོས་དེ་འདྲས་ཅིག་ངོས་འཛིན་ཅིག་བྱེད་ཀྱི་འདུག་རེད་བ། ད་ང་རང་ཚོའི་བོད་པའི་གི་རིག་གཞུང་ལབ་ཞུ་དུས་ད་དེ་རིག་གཞུང་དེ་ངས་བྱས་ན་དེ་ཏོག་ཙམ་གཏིང་ཟབ་པོ་ཡོད་པ་ཅིག་ང་ཚོའི་གི་ད་ལྟའི་གི་ད་ཅིག་ཕྱི་རྒྱལ་གྱི་མི་གི་ད་ཀལ་ཅར་ལ་དེ་འགྲེལ་བཤད་བརྒྱབ་པ་དང་ང་ཚོའི་བོད་པའི་གི་རིག་གཞུང་ལབ་དུས་ཙམ་པ་རིག་གཞུང་དེ་གཏིང་ཟབ་པོ་ཡོད་པ་འདྲ་ཅིག་དེ་འདྲའི་རྣམ་པ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ངས་དེའི་སྐོར་ལ་ད་ཅིག་སོ་སོའི་ངོས་ནས་ད་ཅིག་རིག་གཞུང་དང་འབྲེལ་བ་ཡོད་པའི་མཁས་དབང་དང་དེ་འདྲ་ཡོད་རེད་བ། དེ་འདྲའི་གཅིག་གཉིས་ཅིག་ལ་ངས་བཀའ་འདྲི་ཞུས་ཡིན། རིག་གཞུང་ལ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད་དེ་ཞུ་དུས་ཙམ་པ། མཐའ་གཅིག་ཏུ་རིག་གཞུང་ལབ་དུས་ཙམ་པ་ང་ཚོའི་གི་བོད་ཡིག་ཐོག་ནས་ད་བོད་སྐད་ད་བོད་ཡིག་བོད་རེད་བ། ད་དེའི་ཐོག་ནས་རིག་གཞུང་ལ་དེ་ལ་ད་འགྲེལ་པ་ལ་ཡིན་པའི་ན་རེད། ངོས་འཛིན་འདི་རེད་འདི་མི་ཤེས་ཡོད་མ་རེད་ལབ་དེ་ཕལ་ཆེར་མེད་བསྡད་པ་འདྲ་ཅིག་རེད་ཤག་དེ་འདྲ་འདྲ་ཅིག་ཚོར་གི་འདུག་རེད་བ། བོད་ཀྱི་རིག་གཞུང་ལ། ལགས་འོང་། རིག་གཞུང་ལ་དེ། ད་ཅིག་གཉིས་ནས་ཡང་འདི་རེད་ཤག་རིག་གཞུང་ལབ་ཞུ་དུས་བ། ད་འདི་ཐ་སྙད་དེ་ལས་སྤྱིར་བཏང་ང་ཚོ་59གི་རྗེས་ལ་ཨ་ནི་བཙན་བྱོལ་ནང་ལ་རིག་གཞུང་ལབ་དེ་ཐ་སྙད་དེ་ཤུགས་ཆེན་པོ་སླེབས་ཡོད་ས་རེད། དེའི་གོང་ལ་59གོང་ལ་བོད་ནང་ལོགས་ལ་རིག་གཞུང་ལབ་དེ་ལ་རིག་གནས་ལབ་ཞུ་དུས་བ། དེ་ཐ་སྙད་དེ་ཤུགས་ཆེ་བེད་སྤྱོད་བྱེད་ཀྱི་ཡོད་ས་རེད། དེ་ནང་བཞིན་གྱི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལོགས་ལ་རིག་གནས་ལབ་དེ་གི་མ་གཏོགས་རིག་གཞུང་ལབ་ཀྱི་ཐ་སྙད་དེ་ཕལ་ཆེར་རྙེད་ཡ་མི་འདུག་དེ་འདྲ་འདྲ་ཅིག་དེ་ནང་བཞིན་གྱི་ངས་དུང་དཀར་ཚིག་མཛོད་ཆེན་མོ་ཡོད་རེད་བ། དེ་འདྲའི་ནང་ལོགས་ལ་ཅིག་བལྟས་ཡིན། དེ་ལས་རིག་གནས་ལབ་དེ་གོ་དོན་ཅིག་ཡོད་མ་གཏོགས་རིག་གཞུང་ལབ་དེ་ཕལ་ཆེར་གོ་དོན་ཟེར་དམིགས་བསལ་མི་འདུག་དེ་འདྲ་ཅི་ཡང་མི་འདུག་དེ་འདྲ་སོང་ཙང་ད་ང་ཚོས་དཔེ་ཆ་བཞག་པ་ཡིན་ན་ལས་66ལོ་རེད་བ། ད་ལྟ་ང་ཚོའི་བོད་ནང་ལོགས་ལ་ཀལ་ཅར་རི་ཝོ་ལུ་ཤན་ལབ་དེ་ཡོད་རེད། དེ་ལངས་རེད་བ། དེ་ཀལ་ཅར་རི་ཝོ་ལུ་ཤན་གྱི་དེ་ང་ཚོའི་གི་ད་ལྟ་བོད་ཡིག་ཐོག་ནས་ད་ལྟ་བོད་ནང་ལོགས་ལ་རིག་གནས་གསར་བརྗེ་ཞུ་གི་འདུག་བ། འདིའི་སྐབས་ཀྱི་བྱས་ཙང་ཀལ་ཅར་ལབ་དེ་རིག་གནས་ལ་དེ་འདྲ་ཞིག་གྱུར་གྱི་འདུག་ད་དེ་འདྲས་ཀྱི་ཁྱད་པར་དེ་འདྲ་ད་མང་པོ་འདུག་རེད་བ། ངའི་ངོས་ནས་རིག་གཞུང་ལབ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་ན། ད་ངས་ག་འདྲས་ཅིག་ཆ་བཞག་དེ་འདྲས་དོ་སྣང་འདྲ་ཅིག་ངས་ག་འདྲས་ཅིག་ན། སྤྱིར་བཏང་ད་ལྟ་ཕྱི་རྒྱལ་མི་གིས་ང་ཚོ་གི་འགྲེལ་བཤད་རྒྱག་ཞིག་འདུག་བ། རིག་གཞུང་ལབ་ཅིག་བོད་པའི་གི་ད་ང་ཚོའི་རིག་གཞུང་ལབ་དུས་ཙམ་པ་མི་གི་བསམ་བློ་བཏང་སྟངས། མི་གི་རྣམ་དཔྱོད། དེ་ནང་བཞིན་གྱི་གོམས་གཤིས་ད་མང་པོ་ཅིག་ཡོད་རེད་བ། སྒྱུ་རྩལ་རིགས་དེ་འདྲས་ཅིག་ཡིན་པའི་སྒང་ལ་ད་དུང་དེའི་སྒང་ལ་ང་ཚོ་བོད་པའི་རིག་གཞུང་འདི་ཨ་ནི་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་བྱས། དེ་ལས་རྒྱ་ཆེ་དེ་ནས་ང་ཚོའི་གི་བོད་པའི་གི་རིག་གཞུང་འདིའི་ནང་ལོགས་ལ་ད་ཅིག་གཞུང་ཆེན་ཁག་དང་ད་ཅིག་རིག་གནས་ཆེ་ཆུང་ལྔ་ལ་སོགས་པ་ད་ཅིག་ལོ་མང་པོའི་རིང་ལ་སློབ་སྦྱོང་སློབ་གཉེར་བྱེད་ཡ་ཡོད་བསྡད་རྒྱུ་དེ་འདྲའི་གི་རིག་གཞུང་ཕུན་སུམ་ཚོགས་པ་ཅིག་མང་པོ་ཞིག་འདུག་བ། བྱས་ཙང་རིག་གཞུང་ཟེར་དུས་ཙམ་པ་དེ་འདྲའི་ཚང་མ་འཛོམས་བསྡད་རྒྱུ་ད་རྒྱ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཅིག་ངས་དོ་སྣང་ཅིག་རུ་ཅིག་བྱུང་སོང་རེད་བ། དང་པོ་ང་ཚོའི་རིག་གཞུང་ཚན་པ་དེ་བཙུགས་ཚར་བའི་རྗེས་ལ་ཨ་ནི་འདི་ནས་ལམ་སང་ད་ལྟ་ང་ཚོའི་གི་ཨ་ལས་གཞོན་སྐྱེས་ཚོའི་གི་ནང་ལོགས་ལ་ད་རིག་གཞུང་ལ་དེ་ལ་གོ་རྟོགས་ག་འདྲས་ཅིག་ཡོད་ན་བསམ་ནས་ང་ཚོའི་གི་ད་དྲི་བ་དེ་ལས་ད་གོ་རྟོགས་དེ་ལས་ང་ཚོའི་རིག་གཞུང་ཐོག་ལ་དཔེ་གཏིང་ཟབ་པོ་མེད་ནས། ད་ལྟ་ནང་བཞིན་གྱི་ད་ཅིག་རིག་གནས་ཆེ་ཆུང་ལ་སོགས་པ་དེ་འདྲས་གཏིང་ཟབ་པོ་མེད་ནས། ད་སྤྱིར་བཏང་གི་བོད་པའི་གི་རིག་གཞུང་ཆས་གོས་ད་དེ་ཚོ་རེད་བ། ཆས་གོས་དང་དེ་ནང་བཞིན་གྱི་གོམས་གཤིས་དང་འབྲེལ་བ་ཡོད་པ་ད་འོ་དེ་ཚོའི་རིགས་དེ་ཡང་ད་ཅིག་གོ་རྟོགས་ག་ཚོད་ཡོད་མེད་ཐོག་ལ་ང་ཚོས་གི་འདི་བྱས་རེད། ད་དྲ་རྒྱ་བརྒྱུད་ནས་ཉམས་ཞིབ་ཅིག་བྱས་རེད། ད་འདི་བྱེད་དུས་ཙམ་པ་ང་ཚོ་ལ་ཁོང་ཚོའི་གི་འགེངས་ཤོག་དེ་འདྲ་ཁྱོན་བསྡོམས་ནས་1200ཙམ་ཤོར་སོང་། དེ་ལས་ས་ཆ་འདྲ་མ་འདྲ་ནས་རེད། ད་དེའི་ནང་ལོགས་ལོ་ཆེ་ཤོས་འདྲ་ཕལ་ཆེར་45ཙམ་དེ་འདྲ་ལས་འདུག་ལ། དམའ་ཤོས་15ཙམ་དེ་འདྲའི་བར་ལ་རེད་ཤག་ད་དེའི་ཁོང་ཚོའི་གི་རིག་གཞུང་ལ་དེ་ན་དེ་ད་ང་ཚོའི་གི་དེ་ད་ཅིག་གཞོན་སྐྱེས་ཚོ་ལ་བཀྲམ་དུས་ཙམ་པ་གཅིག་ནས་ང་ཚོའི་གི་བོད་ཡིག་དང་ཨིན་ཇི་གཉིས་ཆ་ཐོག་ནས་བཟོས་ཡོད། ག་ཅི་ལབ་ན་ད་ཅིག་ང་ཚོས་བོད་ཡིག་ཐོག་ནས་དགོས་ཡ་གལ་ཆེན་པོ་རེད། དེ་ནང་བཞིན་ཨིན་ཇིའི་ཐོག་ནས་དགོས་ཡ་གལ་ཆེན་པོ་ཐོག་ནས་གཉིས་ཆ་ཐོག་ནས་བཟོ་དུས་ཙམ་པ་ཐོག་མར་ང་རང་གི་དོ་སྣང་ག་རེ་བྱུང་སོང་ལབ་ན། གཞོན་སྐྱེས་ཚོས་ཀྱི་བོད་ཡིག་གི་ད་དོ་སྣང་བྱས་པ་རེད་བ། བོད་ཡིག་གི་ནུས་པ་དེ་ཏོག་ཙམ་ཆུང་བ་ཡོད་པ་རེད་ཅེ། ང་ཚོས་ཀྱི་དྲི་བ་དེ་བོད་ཡིག་ཨིན་ཇི་གཉིས་ཆ་ནང་བཟོས་ཡོད་རེད། དེ་ལ་ལན་མང་ཆེ་ཞིག་ཕལ་ཆེར་ད་90%ཙམ་ལན་དེ་ང་ཚོས་ཨིན་ཇིའི་ནང་འབྱོར་གྱི་འདུག་དེ་ཡིས་ག་སྟོན་དགོས་རེད་ཟེར་ན། ང་ཚོས་ཀྱི་སྐད་ཡིག་ཞིག་འདུག་བ། དེའི་སྒང་ཏོག་ཙམ་དོ་སྣང་ཉུང་ཡོད་པ་དེ་འདྲས་བྱས་ཚོགས། ཁྱེད་རང་གི་རིག་གཞུང་གི་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དང་དེ་འདྲས་ལབ་དུས་ཙམ་པ་མང་ཆེ་གིས་རིག་གཞུང་ལབ་དུས་ཙམ་པ་ཨིན་ཇིའི་ནང་མང་ཆེ་འབྲི་གི་འདུག་དེ་ལ་ག་ཟེར་ན་རིག་གཞུང་is everything། རིག་གཞུང་is song། རིག་གཞུང་is dance། ད་ཁ་ཤས་རིག་གཞུང་is nothing ལབ་ནས་ད་མང་ཆེ་ཨིན་ཇིའི་ནང་དེ་འདྲ་འབྲི་མཁན་དཔེ་མང་པོ་འདུག་ད་དེ་གསུང་དུས་ཙམ་པ་རིག་གཞུང་ལབ་དུས་ཙམ་པ་སྤྱིར་གྱི་གོ་རྟོགས་དེ་དེ་ཟེར་ད་ཁོང་ཚོས་ཀྱི་གསུངས་བཞག་པ་ནང་བཞིན་ད་བྲིས་བཞག་པ་ནང་བཞིན་རིག་གཞུང་དེ་གཞས་ཞབས་བྲོ་རེད་ལབ་ན་མ་འགྲིག་ཡ་ཡོད་མ་རེད། གཞས་ཞབས་བྲོ་རེད། ད་ཡིན་ན་ལས་རྒྱ་ཆེ་སའི་གི་ད་སྤྱིར་བཏང་གི་རིག་གཞུང་གི་ད་ཅི་ཡོད་མ་རེད། རྨང་གཞི་དེ་ཏོག་ཙམ་སྐྱོ་པོ་ཡོད་པ་དེ་འདྲའི་འདྲ་ཅིག་མཐོང་སྣང་བྱུང་སོང་རེད་བ། འོ་དེ་འདྲའི་འདྲ་ཅིག་འདུག་ད་རིག་གཞུང་ཚན་པ་འདི་གི་ཨ་ནི་ཅིག་ལས་དོན་བྱེད་ཕྱོགས་ག་རེ་རེད། རྣམ་པ་ཚོ་གི་ད་ཅིག་ལས་འཆར་མང་པོ་ཅིག་བང་སྒྲིག་གི་ཡོད་པ་རེད། ད་ལས་འཆར་ག་རེ་ག་རེ་བང་སྒྲིག་ཡོད་རེད། ད་ད་ལྟ་ཉེ་བའི་ཆར་ལ་ད་ལྟ་ད་ཅིག་ལས་འཆར་མཉེན་ཆས་བཟོ་སྒྲིག་གནང་ཡ་དང་དེ་འདྲས་ཀྱི་ལས་འཆར་མང་པོ་ཞིག་འདུག་དེ་ཚོ་རོབ་ཙམ་ཞིག་ངོ་སྤྲོད་གནང་རོགས་གནང་། ལགས་སོ། ད་དེ་ཡིན། ད་ལྟ་ང་ཚོའི་གི་ཐོག་མར་ད་ལྟ་ཨ་ལས་ཆོས་རིག་ལས་ཁུངས་འདི་ད་ལྟ་གི་ང་ཚོའི་གི་རིག་གཞུང་ཚན་པ་དེ་ཟུར་དུ་བཙུགས་དུས་ཙམ་པ་ད་ལས་དོན་བྱེད་ཕྱོགས་ཡོད་རེད་བ། ལས་ཀ་དེ་ང་ཚོས་ག་འདྲས་འགོ་བཙུགས་ཀྱི་ཡིན་པས། ག་འདྲས་མཇུག་བསྡུ་གི་ཡིན་པས། དེའི་སྐོར་ལ་ང་ཚོས་གི་དམིགས་བསལ་གྱི་དང་པོ་གཅིག་ད་གྲོས་བསྡུར་བྱས་ནས་ང་ཚོས་གི་སྒྲོམ་གཞི་འདྲ་ཅིག་ད་ད་ལྟ་གནས་སྐབས་རིང་གི་སྒྲོམ་གཞི་ཅིག་ང་ཚོས་གི་གཏན་འབེབས་བྱས་རེད། ད་སྒྲོམ་གཞི་འདི་ཁོ་རང་གི་ང་ཚོས་གི་གཞི་བཞག་དུས་ཙམ་པ་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པ་བྱས་རེད་བ། ད་རིག་གཞུང་གི་ཚན་པའི་གི་ཐད་ཀར་མ་ང་ཚོས་གི་ལས་འཆར་ཁག་རིགས་མང་པོ་སྤེལ་ཡ་བྱས་ཡོད་རེད། ལས་འཆར་དེ་གའི་ད་ཁག་ད་ལྟ་ཉམས་ཞིབ་དང་འབྲེལ་བ་ཡོད་པའི་ལས་འཆར་དང་ཅིག་གོ་རྟོགས་ཀྱི་ལས་འགུལ་གྱི་ལས་འཆར་ཡོད་དེ་འགྱོ་ད་ནི་ལས་འཆར་ཁག་མང་པོ་ཡོད་རེད། ད་ཡང་ལས་འཆར་ཁ་ཤས་ཅིག་ང་ཚོས་གི་ང་རང་ཚོ་ཐད་ཀར་གི་ད་ཆོས་རིག་ལས་ཁུངས་འདི་གི་རིག་གཞུང་ཚན་པ་གཅིག་པོ་གི་མ་ཡིན་པ་ད་ཅིག་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཚོགས་སྡེ་ཁག་ཡོད་རེད། རིག་གཞུང་གི་བསྟི་གནས་ཁག་ཡོད་རེད། དེ་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ཡོད་རེད། དེ་འདྲའི་དང་མཉམ་དུ་གི་ཟུང་འབྲེལ་གྱི་ཐོག་ནས་ཡང་ཅིག་ལས་འཆར་རིགས་མང་པོ་ཅིག་སྤེལ་ཡ། དེ་འདྲས་ཅིག་ཟུང་འབྲེལ་ཐོག་ནས་སྤེལ་ཡ་དང་ལས་གཞི་ལག་བསྟར་བྱེད་ཡ་དེ་འདྲས་ཅིག་ང་ཚོས་ཀྱི་སྒྲོམ་གཞི་བཟོས་ཡོད། ད་དེ་བརྒྱུད་ནས་ང་ཚོས་ཀྱི་ལས་འཆར་དེ་ད་ཉམས་ཞིབ་ཀྱི་ཐོག་ནས་ཡིན་ན་རེད། གོ་རྟོགས་ཐོག་ཡིན་ན་རེད། ཨ་ནི་སྦྱོང་བརྡར་དང་ཟབ་སྦྱོང་སྤྲད་ཡ། འདི་ནང་བཞིན་གྱི་མཁས་དབང་གི་གཏམ་བཤད་ཡོད་རེད། འདི་ནང་བཞིན་གྱི་ད་དུས་ཆེན་ཁག་སྲུང་བརྩི་ཞུ་སྟངས་ཀྱི་དེ་འདྲའི་ངོ་སྤྲོད་དང་དེ་འདྲའི་གི་ལས་འཆར་ཁག་མང་པོ་ཅིག་ང་ཚོས་འདུག་སེ་ད་དེ་གའི་བརྒྱུད་ནས་གཅིག་ནས་ང་ཚོས་ཀྱི་རིག་གཞུང་གི་བསྟི་གནས་ཁག་དང་རོགས་པ་འདི་ཁོ་རང་ཚོས་ཀྱི་ཟུང་འབྲེལ་གྱི་ཐོག་ནས་བྱས། གཉིས་ནས་ང་རང་ཚོའི་ཐད་ཀར་དེ་སྤེལ་ཡ་བྱས། ད་དེ་ཡར་འདུག་སེ་བརྒྱུད་ནས་གོ་རྟོགས་སྤེལ་ཡ་དེ་སུ་ལ་སྤེལ་གྱི་ཡོད་རེད་ལབ་ན། ད་ང་ཚོས་ཀྱི་གཙོ་བོ་དེ་ད་དམིགས་བསལ་གྱི་སྡེ་ཁག་ལ་ཆོས་ཚོ་ང་ཚོས་ཚོས་ཞུ་བསྡད་འདུག་བ། དེ་སུ་རེད་ཟེར་ན་ད་སློབ་གྲྭའི་གི་སློབ་ཕྲུག་དེ་ཚོ་བྱས། མཐོ་སློབ་ཁང་འགྲོ་བཞིན་པའི་བོད་པའི་གཞོན་སྐྱེས་ཚོ། དེ་ནང་བཞིན་གྱི་དགོན་པ་གྲྭ་ཚང་ནང་ལོགས་ལ་སློབ་པ་སློབ་གཉེར་བྱེད་བཞིན་པའི་གི་གྲྭ་བཙུན་སློབ་གཉེར་བ། ད་དེ་ནས་ཀྱི་བོད་པའི་གི་ད་གཞོན་སྐྱེས་རང་བཞིན། དེ་ནང་བཞིན་གྱི་ད་རིག་གཞུང་ཐོག་ལ་ཕྱག་ལས་གནང་བསྡད་མཁན་དེ་འདྲ་ཡོད་རེད་བ། ད་ཁོ་ཚོའི་གི་ཆེད་དུ་ད་ལས་འགུལ་དུ་སྤེལ་ཐུབ་ཡ། འདི་སྤེལ་ནས་ད་ང་ཚོ་མཐའ་མ་དེ་ལ་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་ནང་ལོགས་ལ་ད་གྲུབ་འབྲས་ག་རེ་ཐོབ་སོང་། ཁོ་ཚོས་སྤེལ་ནས་ཁོ་ཚོའི་གི་ད་གྲུབ་འབྲས་གྲུབ་དེ་ག་རེ་བྱུང་སོང་། ད་དེ་ནང་བཞིན་གྱི་ལས་འཆར་དེ་གའི་སྤེལ་ནས་མ་འོངས་པར་ལེགས་ཆ་ག་རེ་བླང་ཡ་འདུག་འདི་བྱས་ནས་མུ་མཐུད་ཡང་རྗེས་མ་ལས་ཀ་ག་འདྲའི་ཕྱག་ལས་ང་ཚོའི་གི་ལས་འཆར་སྒྲིག་སྟངས་ཡོད་རེད་བ། འདི་ག་འདྲས་སྒྲིག་དགོས་འདུག་ད་འདི་ང་ཚོའི་གི་སྒྲོམ་གཞི་ད་ལྟའི་རིང་གནས་སྐབས་དེ་འདྲ་སྒྲོམ་གཞི་ཅིག་གཏན་འབེབས་བྱས་ཡོད། ད་ལས་འཆར་འདྲ་ཅིག་ཡིན་པ་ཡིན་ན། ད་ལྟ་འགྲོ་བཞིན་པ་དེ་ཡིན་ན་ད་ལྟ་འཆི་མེད་ལགས་ཀྱང་གསུངས་སོང་བ། ད་ལྟ་ང་ཚོའི་གི་འདི་རེད། ད་ཞལ་འདོན་གྱི་བརྙན་འདི་རེད་བ། མཉེན་ཆས་གི་ད་གཙོ་བོ་འདིའི་ནང་ལོགས་ལ་ཁག་འདྲ་ཅིག་ཡིན་པ་ཡིན་ན། རྒྱུན་ལྡན་གྱི་ཞལ་འདོན་དང་སློབ་གྲྭའི་གི་ཞལ་འདོན། འདི་ནང་བཞིན་གྱི་ད་ཆོས་བརྒྱུད་སོ་སོའི་གི་འདོན་པ་དང་སྔགས་ཀྱི་ཁག་ཅིག་སྔགས་འདི་ཚོ་ཡིན་པ་ཡིན་ན་ཡང་ད་ང་ཚོའི་གི་འདི་སྒྲ་ཡོད་པ་དེ་འདྲའི་འདྲ་བྱས། ཨ་ནི་འདི་ནང་བཞིན་གྱི་ད་སྐུ་ཆས་ཀྱི་ཞབས་རིམ་དེ་ཚོ་དེ་འདྲ་ཡོད་དེ་ཡོད་ཀྱི་མཉེན་ཆས་ཅིག་ད་དེང་དུས་ཀྱི་ད་སྤྱི་ཚོགས་ཀྱི་ད་ཅིག་འཕྲུལ་ཆས་ཡར་རྒྱས་རིགས་ལ་བརྟེན་ནས་ད་ཅིག་གཞོན་སྐྱེས་ཚོ་ལ་དེ་ཚོའི་རིགས་དེ་བེད་སྤྱོད་སྟབས་བདེ་པོ་ཡོང་ཡ་དེ་འདྲ་ཅིག་དང་། འདི་ནང་བཞིན་གྱི་ད་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ད་ང་ཚོས་ཉི་མ་ལོ་དེ་ལ་རྩོམ་ཤོག་འགྲན་བསྡུར་དེ་འདྲ་དགོན་སྡེ་གྲྭ་ཚང་ནང་སྤེལ་ཡོད་རེད། ད་དེའི་གི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་རྩོམ་ཤོག་སྤྱི་བཏུས་ཟེར་ནས་ད་ང་ཚོས་ཀྱི་ད་ཁོང་ཚོའི་གི་རྩོམ་ཤོག་ཡག་ག་ཁ་ཤས་ཅིག་བསྡུས་ནས་ང་ཚོས་ཀྱི་དེབ་དེ་འདྲ་ད་པར་སྐྲུན་བྱས་ནས་སློབ་གྲྭ་དང་དགོན་པ་ཁག་ལ་མར་འགྲེམས་སྤེལ་བྱས། དེ་འདྲའི་རིགས་དང་ད་ལྟ་ལས་འཆར་འདི་དང་། ད་འདི་ནང་བཞིན་གྱི་ད་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་ལས་གཞི་ཅིག་ཡོད་རེད། འདིའི་ནང་ལོགས་ལ་ད་སྒྱུ་རྩལ་དང་འབྲེལ་བ་ཡོད་བསྡད་པའི་ཕྱག་ལས་གནང་བསྡད་མཁན་ལ་ཁོང་ཚོ་གི་དཔལ་འབྱོར་ཐོག་ནས་ད་མཐུན་འགྱུར་རོགས་རམ་ཕྲན་བུ་ཞུ་ཡ་དེ་འདྲ་ཡོད་རེད། འདིའི་རིགས་དེ་དེ་འདྲ་དང་འགྲོ་བསྡད་ཡོད་རེད། འདི་དེ་ད་སྤྱིར་བཏང་སྔོན་མ་ནས་འདུག་སེ་ཡོད་རེད་ལ་ད་ལྟ་འགྲོ་བཞིན་པ་རེད། མ་འོངས་པའི་ལས་འཆར་དེ་ཚོ་ཡག་པོ་ཡོང་དེ་ལ་ད་རིག་གཞུང་ཐོག་ལ་མཁས་དབང་ཡིན་བསྡད་པའི་གི་སྔོན་འགྲོའི་གི་ཚོགས་འདུ་ཅིག་དེ་འདྲས་ཅིག་ང་ཚོས་མགྱོགས་པོ་སྐོང་ཚོགས་བྱེད་ཐུབ་ཡ་གི་འཆར་གཞི་བྱེད་ཀྱི་ཡོད། འདི་ནང་བཞིན་གྱི་ད་དེ་ནས་མ་འོངས་པ་ཨ་ནི་ཅིག་སློབ་གྲྭ་དང་མཐོ་སློབ་ཁག་ནང་ལོགས་ལ་རིག་གཞུང་གི་གོ་རྟོགས་དང་འབྲེལ་བའི་ལས་འཆར་དེ་འདྲ་ཡོད་རེད། འདི་ནང་བཞིན་གྱི་གཞོན་སྐྱེས་ཚོའི་གི་ནང་ལོགས་ལ་ད་རིག་གཞུང་དང་འབྲེལ་བའི་གི་བགྲོ་གླེང་དེ་འདྲ་ང་ཚོས་དེ་འདྲས་ཚོགས་ཡ་དང་། དེ་འདྲས་ཀྱི་ད་ལས་འཆར་འདྲ་ཅིག་ང་ཚོའི་ངོས་ནས་ད་ཅིག་རིམ་པ་འདྲ་ཅིག་ད་ལྟའི་ངོས་ནས་འཆར་གཞིར་མ་སོང་དེ་འདྲས་འདྲ་ཅིག་བསྒྲིགས་བཞག་ཡོད། ད་ད་ལྟ་ཚན་པ་འདི་བཙུགས་རྗེས་ལས་གཞི་མང་པོ་ཅིག་སྤེལ་ཡ་ད་བང་བསྒྲིགས་ཡོད་རེད་བ། འདི་ཚོ་བརྒྱུད་ནས་རྣམ་པ་ཚོ་གིས་ད་ཅིག་གྲུབ་འབྲས་ག་འདྲས་འདྲ་བོ་ཞིག་གྲུབ་འབྲས་དེ་སྔ་ལས་བཟང་བ་དེ་སྔ་ལས་ཨ་ནི་རྒྱ་ཆེ་བ་འདྲ་བོ་ག་འདྲས་ཅིག་སྒྲུབ་ཡ་གི་ནི་རེ་བ་སྐྱོན་གནང་གི་ཡོད་པས། ད་ལྟ་ང་ཚོའི་གི་དམིགས་ཡུལ་སེམས་ས་དེ་གཞོན་སྐྱེས་ཚོའི་ནང་ལོགས་ལ་ད་རིག་གཞུང་གི་གོ་རྟོགས་དེ་ཡག་པོ་ཡོང་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ག་ཚོད་མི་རབས་རྒན་པ་དེ་ད་གོས་འགྲོ་གི་རེད། རྫོགས་འགྲོ་གི་རེད། ད་དེ་ཡིན་དུས་ཙམ་པ་གཞོན་སྐྱེས་ཚོས་ཀྱི་ཨ་ནི་བོད་པའི་གི་ད་ཅིག་ཐུན་མོང་མ་ཡིན་པའི་གི་རིག་གཞུང་གི་དང་དེ་ནང་བཞིན་སྲོལ་རྒྱུན་གྱི་རིག་གཞུང་ཡོད། དེ་ནང་བཞིན་གྱི་ད་གོམས་གཤིས་དང་མང་པོ་ཅིག་དེ་ཚོའི་རིགས་དེ་ད་ཅིག་མུ་མཐུད་གནས་ཐུབ་ཡ་ཆེད་དུ་ཨ་ནི་ང་ཚོའི་གི་གཙོ་བོ་རུ་ཅིག་དེ་འདྲ་ཟིན་པོ་ཡོད། ད་དེ་ནས་འོན་ད་གཞན་པ་ཅིག་དང་ད་ང་ཚོའི་བོད་ཀྱི་ད་ཅིག་ཐུན་མོང་མ་ཡིན་པའི་གི་གནའ་བོའི་རིག་གཞུང་དེ་འདྲ་ད་ཕྱིས་སུ་ཉམས་ཆག་འགྲོ་བསྡད་པའི་རིགས་དེ་འདྲ་ཡོད་རེད་བ། ད་དེ་ཚོ་ཅིག་ང་ཚོའི་གི་ད་ཉམས་ཞིབ་ཀྱི་ཁོ་རང་གི་ལམ་གྱི་ནས་ཨ་ནི་དེ་སླར་གསོ་བྱེད་ཐུབ་ཡ་དེ་འདྲས་ཅིག་ང་ཚོའི་ཚན་པ་དེ་ནས་རེ་བ་བྱེད་ཀྱི་ཡོད། ད་དེའི་ནང་ལོགས་ནས་དམིགས་བསལ་ང་ཚོ་བོད་པའི་གི་རིག་གཞུང་ལ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ང་ཚོའི་བོད་པའི་གི་གོམས་གཤིས་བཟང་པོ་དེ་བོད་པའི་གི་གཤིས་ཀ་དེ་ཚོ་དེ་ད་ཅིག་བྱམས་དང་སྙིང་རྗེ་ཡོད་བསྡད་པ། ད་བོད་པའི་གི་ཡ་རབས་བཟང་སྤྱོད་འདྲ་ཅིག་ཡིན་པ་ཡིན་ན་ལུས་ཀྱི་ཐོག་ནས་ཡ་རབས་བཟང་སྤྱོད་བྱས་ཡོད་རེད། ད་ངག་གི་ཐོག་ནས་ཡིན་པ་ཡིན་ན་ཞེ་ས་ད་ཅིག་འཛམ་བུ་གླིང་སུ་གང་ཅིག་ལ་མེད་པའི་ཞེ་ས་དེ་འདྲས་ཅིག་ལ་སྐད་ཡིག་ཁོ་རང་ཁག་སྐད་སྐོར་ཁག་ཁག་ཡོད་བསྡད་རྒྱུ་དེ་འདྲས་ཅིག་ཡོད་རེད། ད་དེ་ཚོའི་རིགས་དེ་གཞོན་སྐྱེས་ཚོས་ཀྱི་ཤེས་པ་ཙམ་མ་ཟད་བེད་སྤྱོད་ཡག་པོ་བྱེད་ཐུབ་ཡ། གཞོན་སྐྱེས་ཚོའི་ནང་ལོགས་རིག་གཞུང་གི་གོ་རྟོགས་ཙམ་ཡོད་པ་མ་ཡིན་པ་ད་རིག་གཞུང་ཐོག་ལ་དོ་སྣང་དང་དབྱིངས་གསར་པ་ཅིག་སླེབས་ཐུབ་ཡ་དེ་ད་ང་ཚོའི་གི་རེ་བ་འདྲ་ཞིག་བྱེད་ཀྱི་ཡོད། ལགས་སེ། ལགས་སེ། ཐུགས་རྗེ་གནང་། དོན་གྲུབ་ཚེ་རིང་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་རྗེས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཨ་ནི་རིག་གཞུང་ཚན་པའི་གི་ལས་དོན་རེད། མ་འོངས་ཀྱི་འཆར་གཞི་རེད། ད་ནང་བཞིན་རྣམ་པ་ཚོ་གི་རེ་བ་ཇི་ཡོད་སྐོར་ལ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལྷན་རྒྱས་ནས་ད་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པས་ད་ལྟ་འགྲོ་བཞིན་པའི་ལས་གཞི་རེད། ད་ནང་བཞིན་མ་འོངས་པའི་ལས་འཆར་ཁག་གི་སྐོར་ལ་གསན་གཟིགས་གནང་ཡོད་རེད། ད་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་ཕེབས་པའི་སྐུ་མགྲོན་འདི་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།